ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པ་དེ་བཞུགས་སྒར་རྡ་རམ་ས་ལ་དབུ་འཛུགས་གནང་ཡོད་པའི་སྐོར་དང་། དེ་ནས་མདོ་སྨད་ཟུང་ཆུ་ཕྱོགས་ཀྱི་དམུ་དགེ་དགོན་པའི་ཕྱོགས་གང་སར་པར་ཆས་བཙུགས་ནས་ས་གནས་ཉེན་རྟོག་པ་ཡོང་སྟེ་དགོན་པའི་དགེ་འདུན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱེད་བཞིན་ཡོད་པ་རེད་འདུག། རྒྱ་ནག་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གཞུང་ལམ་དང་རླངས་འཁོར་བརྡབ་སྐྱོན་བྱུང་ཡོད་པའི་དོགས་གཞི་ཅན་གྱི་མི་གཉིས་ཤིན་ཅང་ནས་ཡིན་པ་རྒྱ་ནག་གཞུང་ཕྱོགས་ནས་བཤད་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པ་དེ་བཞུགས་སྒར་རྡ་རམ་ས་ལ་དབུ་འཛུགས་གནང་འདུག། དེ་ཡང་ཕྱི་ཟླ་10པའི་ཚེས་28ནས་ཕྱི་ཟླ་11པའི་ཚེས་1བར་ཉིན་ལྔ་གི་རིང་འཚོགས་བཞིན་པའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་གི་བརྗོད་གཞི་གཙོ་བོ་ནི། འདོད་ཆགས་དང་ངན་གོམས་སོགས་དེང་སྐབས་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་ལ་གདོང་ལེན་ཇི་ལྟར་བྱེད་རྒྱུའི་ཐབས་ལམ་འཚོལ་དོན་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག། དེ་ཡང་སེམས་དང་སྲོག་གི་ལྟེ་གནས་ཁང་གིས་ཐེངས་འདིའི་བགྲོ་གླེང་ཚོགས་འདུ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཚན་རིག་པས་འདོད་སྲེད་ཆགས་གསུམ་དང་ངན་གོམས་ཀྱི་དཀའ་ངལ་ཐོག་ལ་ཉམས་ཞིབ་གཞི་རྒྱ་ཆེན་པོའི་གནད་དོན་དེ་ལ། ཡེ་ཤུ་དང་ནང་ཆོས་ཀྱི་སྒོམ་སྒྲུབ་ཉམས་ལེན་པ་རྣམས་ལྷན་འཛོམས་ཀྱི་ཐོག་ནས་བགྲོ་གླེང་གནང་བ་བརྒྱུད་ནས། དཀའ་ངལ་དེ་དག་གི་རྒྱུ་རྐྱེན་ངོ་མ་རྩད་གཅོད་ཀྱིས། ཆགས་སྲེད་པའི་རྒྱུ་ངོ་མ་ཇི་ཡིན་དང་། དེའི་རྣམ་པ་མི་འདྲ་བ་རྣམས་ངོས་འཛིན་བྱས་ནས། སྨན་བཅོས་ཚད་དང་ལྡན་པ་ཞིག་ཡོང་རྒྱུར་དམིགས་ཡོད་པ་འགྲེལ་བརྗོད་བྱས་འདུག། ཐེངས་འདིའི་ལྷན་ཚོགས་འདིའི་ནང་སེམས་ཁམས་རིག་པ་དང་ཀླད་ཁམས་རིག་པའི་ཕྱི་རྒྱལ་བའི་ཆེད་མཁས་པ་ཁག་ཅིག་དང་། སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་སོགས་མཉམ་ཞུགས་བྱས་འདུག། དེ་སྔ་ཕྱི་ལོ་1989ལོར་ཕོ་ལན་ཌི་རྒྱལ་ཁབ་དམར་ཤོག་དབང་སྒྱུར་འཐོར་ཞིག་བྱུང་བའི་རྗེས་སུ། ཕོ་ལན་ཌི་རྒྱལ་ཁབ་ཀྱི་སྲིད་བློན་དང་པོ་སྐུ་ཞབས་མ་ཟོ་ཝེ་ཁིའི་དགོངས་པ་རྫོགས་པར་ཚེས་29ཉིན། གོང་ས་མཆོག་གིས་ཁོང་གི་ཤུལ་ལུས་ནང་མི་ཚོ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པའི་ནང་། ཡིད་སྐྱོ་བའི་གནས་ཚུལ་དེ་མྱ་ངན་ཞུ་རྒྱུ་མ་ཟད་ཐུགས་སྨོན་གནང་གི་ཡོད་ཅེས་དང་། ཡང་གསུང་འཕྲིན་དེའི་ནང་དུ། དེ་སྔ་གོང་ས་མཆོག་སྲིད་བློན་དམ་པ་ཁོང་ལ་ཐེངས་མང་མཇལ་མྱོང་བའི་གནས་ཚུལ་དང་། སྐབས་དེར་ཁོང་གིས་དབུ་ཁྲིད་པའི་གཞུང་གི་ལས་དོན་རྣམས་ལ་རྗེས་དྲན་དང་བསྔགས་བརྗོད་གནང་འདུག། མདོ་སྨད་ཟུང་ཆུ་ཕྱོགས་ཀྱི་དམུ་དགེ་དགོན་པའི་ཕྱོགས་གང་སར་པར་ཆས་བཙུགས་ནས། ས་གནས་རྒྱ་ནག་ཉེན་རྟོག་པ་ཡོང་ནས་དགོན་པའི་དགེ་འདུན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ལྟ་རྟོག་ནན་མོ་བྱེད་བཞིན་ཡོད་འདུག། དེ་ཡང་བོད་ནས་གནས་ཚུལ་འབྱོར་བ་ལྟར་ན། མདོ་སྨད་རྔ་བ་ཁུལ་ཟུང་ཆུ་རྫོང་དམུ་དགེ་སྟོད་མ་ཕྱོགས་ཀྱི་དམུ་དགེ་དགོན་པར་ཡོད་པའི་ཨ་མདོ་འཇམ་དབྱངས་བཞད་པའི་གཟིམ་ཁང་གི་སྒོ་དང་། དགོན་པའི་ཁྲོ་བ་རྣམས་ཀྱི་བཞུགས་ཡུལ། ཆོས་མཇལ་བ་ཚོ་འདུ་འཛོམས་བྱེད་སའི་བཀྲ་ཤིས་འཁོར་བའི་དགོན་ཐོག་རི་སྒང་བཅས་སུ། རྒྱ་ནག་གི་འབྲེལ་ཡོད་ཚན་པས་བརྙན་འཕྲིན་པར་ཆས་བཙུགས་ཡོད་པ་དང་། དུས་ཚོད་ངེས་མེད་ལ་ས་གནས་ཉེན་རྟོག་པ་ཡོང་ནས་སྐོར་སྲུང་བྱེད་པ་སོགས། དགོན་པའི་དགེ་འདུན་པ་དང་ཕྱོགས་མཐའ་ཁག་གི་ཆོས་མཇལ་བ་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱེད་བཞིན་ཡོད་འདུག། ཉེན་རྟོག་པས་སྣང་བ་མི་འགྲོ་བའི་བྱ་སྤྱོད་རེ་བྱུང་ཚེ། བཀག་ཉར་གྱིས་འདྲི་རྩད་དང་དོ་དམ་ནན་མོ་བྱེད་བཞིན་ཡོད་པ་ས་གནས་བོད་མི་ཞིག་གིས་འདི་ག་འགྲེལ་བརྗོད་གནང་སོང་། དམུ་དགེ་དགོན་པའི་ནང་དེང་སྐབས་གྲྭ་བ་320ལྷག་ཙམ་ཡོད་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གཞུང་ལམ་དང་རླངས་འཁོར་བརྡབ་སྐྱོན་བྱུང་ནས་མི་ལྔ་འདས་གྲོངས་སུ་གྱུར་ཡོད་པ་དང་། མི་38ལ་རྨས་སྐྱོན་ཕོག་འདུག། ཚེས་28ཉིན་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་མའོ་ཙེ་ཏུང་གི་འདྲ་པར་ཆེན་པོ་ཞིག་ཡོད་པའི་མདུན་གྱི་གཞུང་ལམ་སྟེང་དུ་རླངས་འཁོར་བརྡབ་སྐྱོན་བྱུང་ནས་མེ་འབར་ཏེ་དུ་བ་དགུང་ལ་འཕྱུར་ཡོད་འདུག། སྐབས་དེར་བདེ་འཇགས་མི་སྣ་དང་ཉེན་རྟོག་པ་ཡོང་ནས་མི་མང་བོ་ཞིག་གིས་པར་རྒྱག་བཞིན་ཡོད་པ་བཀག་འགོག་བྱས་འདུག། ཉེན་རྟོག་པས་ཧྥ་རན་སིའི་གསར་སྤེལ་ཁང་ལ་བརྗོད་དོན་ལྟར་ན། རླངས་འཁོར་བརྡབ་སྐྱོན་བྱུང་བའི་དོན་རྐྱེན་ཁྲོད་མི་ལྔ་འདས་གྲོངས་སུ་གྱུར་ཡོད་པ་དང་། མི་38ལ་རྨས་སྐྱོན་ཕོག་འདུག། རེས་གཟའ་མིག་དམར་ཉིན་རྒྱ་ནག་གི་ཉེན་རྟོག་པས་རླངས་འཁོར་བརྡབ་སྐྱོན་གྱི་དོན་རྐྱེན་དང་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་མི་གཉིས་ཤིན་ཅང་ནས་ཡིན་པ་དང་། པེ་ཅིང་གི་མགྲོན་ཁང་གང་ཞིག་ལ་མགྲོན་པོ་དོགས་གཞི་ཅན་ཡོད་མེད་རྟོག་ཞིབ་ནན་མོ་བྱེད་དགོས་པའི་བཀའ་ཁྱབ་བཏང་འདུག། ཉི་ཧོང་གི་སྲིད་བློན་གྱིས་རྒྱ་ནག་གི་ཕྱོགས་ནས་དྲག་ཤུགས་ཀྱིས་འཇིགས་སྐུལ་བྱེད་བཞིན་པའི་སྲིད་ཇུས་ལ་སྐྱོན་བརྗོད་བྱས་འདུག། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གིས་དམག་མི་འདུ་འཛོམས་ཤིག་གི་ཐོག་ཉི་ཧོང་སྲུང་སྐྱོབ་ཀྱི་གནད་དོན་ཐོག་ཉེན་ཁ་ཆེན་པོ་འགྲོ་བཞིན་པར། དམག་དོན་སྒྲིག་འཛུགས་ཡོད་པ་ཙམ་གྱིས་འདོད་བློ་ཁེངས་ནས་མ་བསྡད་པར། སྤྱི་ཡོངས་ཀྱིས་གཟབ་གཟབ་བྱེད་དགོས་ལུགས་གསུངས་པ་དང་ཆབས་ཅིག། ཉི་ཧོང་སྲུང་སྐྱོབ་ཀྱི་གནད་དོན་ཐོག་དྲག་ཤུགས་ཀྱིས་འགོག་རྒོལ་བྱེད་པའི་རིགས་ལ་ནམ་ཡང་བཟོད་བསྲན་བྱེད་རྒྱུ་མིན་པའི་རྣམ་པ་གསལ་བོར་སྟོན་དགོས་ཞེས་གསུངས་འདུག། སྲིད་བློན་གྱིས་ད་རེས་དམིགས་བསལ་རྒྱ་ནག་ཞེས་མིང་འབོད་བྱས་མེད་ན་ཡང་། ཉེ་ཆར་ཨ་མི་རི་ཀའི་Wall Street Journal་ཞེས་པའི་གསར་ཤོག་གིས་ཉི་ཧོང་གི་སྲིད་བློན་ལ་བཅར་འདྲི་སྐབས་སུ་ཁོང་གིས། རྒྱ་ནག་གི་ངོས་ནས་ཁྲིམས་ལུགས་ཀྱི་འགྲོ་སྟངས་ལ་བརྩི་བཀུར་མ་བྱས་པར། དྲག་ཤུགས་ཀྱི་ཐབས་ཇུས་འཛིན་བཞིན་པ་དེ་ང་ཚོ་བློ་འཚབ་ཡོད། གལ་སྲིད་ཁོང་ཚོས་ལམ་ཁ་དེ་འདེམས་པ་ཡིན་ན། ཞི་འཇམ་གྱི་གནས་སྟངས་ཤིག་ཡོང་གི་མ་རེད་ཞེས་འགྲེལ་བརྗོད་གནང་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།